པར་ཡོད་པའི་དཔེ་དེབ་ལ་ལྟ་བྱས་ནས་སྤུ་གུ་མཉམ་དུ་སྐད་ཆ་བཤད་རྒྱུ་དེ་དཔེ་གལ་ཆེན་པོ་རེད། དཔེར་ན་འདི་ལྟ་བུ། སེང་གེ་དང་ཆུ་བྱ་གཅིག་གི་སྐོར་ལ་སྒྲུང་དེ་རེད་འདུག་ད་འདི་ཡིན་པའི་སྐབས་སུ། འོ་ཡ། ད། འདི་ག་རེ་ཆུ་སྲིན་ཆེན་པོ་གཅིག་གི་སྐོར་ལ་རེད་ད། ཆུ་སྲིན་འདི་ཏོག་ཙམ་སེམས་པ་ནག་པོ་འདྲ་ཅིག་ཡོད་ས་རེད་ད། ཏོག་ཙམ་ཁོ་མ་རབས་ཚ་བོ་འདྲ་ཅིག་ཡོད་ས་རེད། ད། ཉི་མ་གཅིག་གི་ཞོགས་པ་དེ་ལ། ཆུ་བྱ་གཅིག་དེ་ནི་སྤང་ཁ་ནས་མར། མཚེའུ་དེ་ད་ཆུ་འགྲམ་གཅིག་ལ་མར་སླེབས་ཡོང་བའི་སྐབས་སུ། དེ་ནི་ཆུ་སྲིན་འདི་ག་རེ་བྱེད་འདུག་སྣ་ཁུང་གཉིས་དེ་ཡར་ཆུ་ཁ་ནས་ཡར་བཏོན། ཨམ་ཅོག་གཉིས་དེ་ཡར་བཏོན། མིག་དེ་ཁྲ་ཆིལ་ལེ་བལྟས་ཁོ་འདྲ་གབ་ནས་བསྡད་འདུག་ད་ཁོ་གིས་ག་རེ་བསམ་རེད་ཟེར་ན། ཆུ་བྱ་དེ་མར་སླེབས་འོང་པའི་སྐབས་སུ་ངས་ཁོ་བཟུང་དགོས་ཨ་བསམ་ནས་ཁོ་བསྡད་བསྡད་པའི་སྐབས་སུ། འོ་ཡ། དེ་ཆུ་བྱ་དེ་ག་འདྲའི་མ་ལ་བདེ་བོ་འདུག་ཁོ་ག་རེ་ཟེར་འདུག་ཆུ་སྲིན་དེ་གིས་མར་ཁོ་ཆུ་བྱ་དེ་མར་སླེབས་འོང་པའི་སྐབས་སུ་ཆུ་སྲིན་གྱིས་ཙི་ཁ་ཅིག་གདངས་ནས་ཨ་འདྲ་ཉལ་འོང་སྐབས་སུ་ཆུ་བྱ་དེ་ཅིག་མཆོང་འོང་དུས། མཆོང་པ་ད་ག་ལམ་སང་ཁོ་རང་ཁོ་གི་ཆུ་སྲིན་དེ་གིས་བཟུང་ཐུབ་མི་འདུག་ཨ། ཁ་གིས་བཟུང་མ་ཐུབ་དུས་ཙམ་པ་ག་རེ་ལབ་འདུག་ཁོས་རོགས་གྱིས་དང་ལབ་འདུག་ཧེལཔ་ཟེར་ན་རོགས་གྱིས་དང་ལབ་རེད་བ། དེ་འདྲ་ལབ་དུས་ཙམ་པ་དེ་ནས་ཁོ་དེ་ཆུ་སྲིན་དེ་གིས་ག་རེ་ལབ་འདུག་དེ། ཆུ་བྱ། ཁྱོད་རང་རྗེས་མ་ཐུག་ཡོང་ཨ་ང་གཉིས། དེ་རིང་ཁྱེད་རང་ངའི་ལག་པ་ནས་ཐར་སོང་ཨ། ཡིན་ན་ཡང་མ་འོངས་པ་ལ་ང་གཉིས་ཐུག་ཡོང་ཨ། ཟེར་ཁོ། ཟ་སྙིང་བྲོ་ར་ཟ་ཡ་མ་ར། འོ་དེ་འདྲ་བསྡད་ད། དེ་ནས་ཁོ་དེ་འདྲ་འགྲོ་འགྲོ་བའི་སྐབས་སུ། ད་ཡང་དེ་ནས་ཕར་ཆུ་གི་རྫིང་བུ་དེ་རྫིང་བུ་ནང་ནས་རྩྭ་ཚར་འདུག་ར། རྩྭ་ཚར་དེ་དེ་ནས་ཕར་རྫིང་བུ་གི་ཕར་ཁ་དེ་ནས་སུ་འགྲོ་འདུག་རུས་སྦལ། རུས་སྦལ་གཅིག་ཆུ་ཁ་ལ་ཁོ་མར་ཆུ་འཐུང་ས་ལ་སླེབས་འདུག་ཨ། སླེབས་པའི་སྐབས་སུ་ཡང་ཆུ་སྲིན་གྱིས་ག་རེ་ཟེར་འདུག་ཁོ་དེ་ནས་གབ་ནས་བསྡད་འདུག་ཨ། ཁོ་གི་སྣེ་བརྒྱབ་ནས་ཆུ་གི་དེ་ད་སྣ་ཁུང་གཉིས་དེ་ཡར་བཏོན་ནས་སྣ་དེ་ཁོ་གི་ཚོན་མདོག་དེ་ཆུ་གི་ཚོན་མདོག་དང་གཅིག་པ་གཅིག་རྐྱང་འདུག་ར། དེ་འདྲ་ཡིན་པའི་སྐབས་སུ་སེམས་ཅན་གཞན་པ་དེ་ཚོ་གིས་ཁོ་ཆུ་སྲིན་འདི་ལ་འདུག་བསམ་ནས་ཁོ་ཚོ་གིས་གསལ་པོ་ཞེ་དྲག་མཐོང་གི་མ་རེད་བ། དེ་ཁོ་གི་མིག་དེ་འདྲའི་ཆེན་པོ་དང་བཅས་ད་ཡིན་ན་དེ་རིང་ཡིན་ན་ངས་ལྟད་མོ་ལྟོས་ཤོག་ཨ། ཁོ་འཇུ་དགོས་ཨ་བསམ་ནས་ཁོ་དེ་འདྲའི་བསྡད་འདུག་ཨ། ཡིན་ན་ཁོ་དེ་ནང་ལ་འགྲོ་གི་རེད། དེ་དཔེ་དྲག་པོ་རེད། དེ་ཁོ་དེ་ཟ་ཐུབ་ཀྱི་མ་རེད། ཁོ་དེ་ནང་འཛུལ་འགྲོ་རེད་ཨ། ད་ཡིན་ན་ཡང་ད་ལྟ་ཁོ་མགོ་དེ་ཚོ་ཚུར་ལ་མར་བཏོན། རྐང་པ་དེ་ཚོ་ཚང་མ་མར་བཏོན་གྱི་ཁོ་སྣང་བ་སྐྱིད་པོ་བྱས་ནས་དེ་ནས་ད་དེ་རིང་ཆུ་སྐྱིད་པོ་ཅིག་འཐུང་དགོས་བསམ་ནས་ད་ཁོ་དེ་ནང་མར་འགྲོ་གི་འདུག་ཨ། ད་འགྲོ་བའི་སྐབས་སུ་ག་ཅིག་ཏུ་ལྟ་ཡིན་ད། ད་དེ། ཨོ་ཡ། ད་ཡིན་ན་ཁོ་ལྟ་ད། དེ་ག་རེ། སྦར་མོ། སྦར་མོ་གཅིག་དང་དེ་འདྲའི་ཅང་མཆེ་བ་བརྩེགས་ད་ལྕེ་ལེ་དེ་ཚོ་ཕར་ནར་བྱས་ནས། འོ་ཡ་ཁོས་ག་རེ་ཆུ་སྲིན་དེ་གིས་ཁོ་སླེབས་མ་ཐག་ཏུ་ལ་ནི་གཅིག་བརྙབ་འོང་ར། གཅིག་བརྙབ་པ་དང་བཟུང་ཐུབ་འདུག་ཨེ། བཟུང་མ་ཐུབ་ནི་ད་ལམ་སང་ཁོ་ར་ཁོ་གི་རྐང་ལག་གཟུགས་པོ་ཚང་མ་ཡང་ཁུམ་ཁུམ་བྱས་ནི། ཨ་ནི་ཁོ་རང་གི་ཁང་པ་དེ་ནང་འཛུལ་འགྲོ་འདུག་ཨ། འཛུལ་བ་དང་ཨ་དཔེ་བསགས་སོང་ལ་ནི་ཁོ་འཛུལ་སོང་དུས་ཡང་ཆུ་སྲིན་དེ་ག་ལ་དོ། ཝེ་རུས་སྦལ། དེ་རིང་ཡིན་ན་ཁྱེད་རང་ཐར་སོང་ཨ། ཡིན་ན་ཡང་མཇུག་མ་ང་ཡང་བསྐྱར་ཁྱོད་རང་རྩ་ལ་ཡོང་གི་ཡིན་ད། ལ་ནི་ཁོ་སེམས་པ་སེམས་གཏིང་ནི་ཁོ་སེམས་པ་སྐྱོ་ཡོད་རེད་ད། གང་ཡིན་ཟེར་ན་ཁོ་གི་རུས་སྦལ་དེ་བཟུང་ཐུབ་སོང་ཨེ། བཟུང་ཐུབ་མ་སོང་ཨ། ད་ཁོ་དེ་འདྲའི་བྱས་ནས་མ། ཨ་མ། ལའོ། ཁོ་དེ་ཚོ་སེམས་ཅན་དེ་ཚོ་ག་འདི་ཉལ་གྱི་རེད། ཁོ་ཉལ་བའི་སྐབས་སུ་ཁང་པ་དེ་ན་ཡང་འཛུལ་ཉལ་བསྡད་ཡོད་ཀྱི་རེད་བ། ད་འདི་ག་རེ་རེད་ཟེར་ན་ཁོ་ཁང་པ་འཁོར་བསྡད་ཡ་ཡོད་རེད། ཁོ་སེམས་ཅན་གཞན་གྱི་གནོད་སྐྱེལ་བ་སྐྱེལ་ཡ་དང་སེམས་ཅན་གཞན་ཟ་ག་ཡོང་བའི་སྐབས་སུ་ཁོ་ཁང་པ་དེ་ནང་ལ་ཡང་འཛུལ་འགྲོ་དུས་ཁོ་གི་དེ་རྒྱབ་ལ་འཁོར་བསྡད་པའི་ཁོ་གི་ད་མཁྲེགས་པོ་ཅིག་འདུག་ཨ། དེ་དཔེ་མི་སྲིད་མཁྲེགས་པོ་ཡོད་ས་རེད་བ། དེ་ནི་སེམས་ཅན་གཞན་གྱིས་ཟ་ཐུབ་ཡ་དཔེ་ཁག་པོ་ཅིག་ཡོད་ས་རེད། འོ་ཡ། ད་ཡིན་ན་དེ་རིང་ཉི་མ་ཡ་ནམ་མཁའ་ལ་ཉིན་གུང་ཙམ་ཡིན་ས་རེད་ཡ། ཉི་མ་ཡ་ཤར་བསྡད་པའི་གནས་སྐབས་དེ་འདྲའི་ཅིག་ལ། དེ་ནི་དཔེ་དེ་ གནམ་གཤིས་ཡང་དཔེ་སྐྱིད་པོ་འདྲ་བོ་ཅིག་ཡོད་ས་རེད། ད་ནི་ཆུ་ད་ཆུའི་སྒང་ལ་ལོ་མ་དེ་ཚོ་བྱས། དེ་ནི་ཆུ་རྦ་རླབས། ཆུ་ལ་རྦ་རླབས་ཨེ་འདྲས་ཆུ་གཉེར་མ་འགྲོ་གི་རེད། ཨ་མ་རེད། ཆུ་ཨེ་འདྲས་ཡོམ་ཡོམ་འགྲོ་བསྡད་འདུག་འོ་དེ་འདྲས་འགྲོ་བསྡད་པའི་སྐབས་སུ་ད་དཔེ་སྐྱིད་པོ་བྱས་ནས། དེ་ནི་ད་ཆུ་སྲིན་དེ་ཁོ་གྲོད་ཁོག་ལྟོགས་བསྡད་ར། རེད། སྦལ་པ་དེ་རྐུབ་དེ་འདྲའི་ཆུང་ཆུང་། རྐུབ་ཆུང་ཆུང་ཡིན་པ་མ་ཟད། རྐང་པ་གཉིས་དེ་དེ་འདྲ་ཕྲ་བོ་འདུག་ར། དེ་ནས་ལག་པ་ཐུང་ཐུང་བྱས་ནས། དེ་ནས་ཁོ་ད་ཡང་ཁོ་ཆུ་སྲིན་དེ་གིས་ད་དེ་རིང་ཡང་ཆུ་འཐུང་ལ་སུ་འདྲ་ཅིག་སླེབས་ཀྱི་ཡོད་ན། ཆུ་ནང་ནས་སུ་སླེབས་ཡོང་གི་ཡོད་ན། ད་ང་ཅིག་ཟ་ཡ་མ་རག་ན་ང་གྲོད་ཁོག་ཞེ་པོ་ཅིག་ལྟོགས་སོང་། ཐང་ནི་ཐང་ཆད་སོང་། གྲོད་ཁོག་ནི་གྲོད་ཁོག་ལྟོགས་སོང་ཟེར་ནས་ཁོ་དེ་འདྲའི་བྱས་བསྡད་པའི་སྐབས་སུ། ཕ་ནི་སྦལ་པ་ཅིག་ཆུ་ལ་ནི་ཁོ་ཆུ་ནང་ལ་མཆོང་ཡིན་ས་རེད་བ། མཆོང་ཡོང་པའི་སྐབས་སུ་དེ་ནས་ལམ་སང་ཁོ་རང་ཡང་ཁོ་གི་ཆུ་སྲིན་དེ་གི་ཝ་ལ་ནི་ཁ་དེ་གཅིག་བཏང་གི་གཅིག་བརྙབ་ཡིན་ས་རེད། ལམ་སང་ཁོ་རང་ཡང་སྦལ་པ་དེ་མཆོང་ནས་འགྲོ་ནས་ཁོ་གི་བཟུང་ཐུབ་མི་འདུག་བཟུང་མ་ཐུབ་དུས་ཡང་ཁོ་གི་ག་རེ་ལབ་རེད། ཨོ་སྦལ་པ་ཁྱོད་རང་མཇུག་མ་ཐུག་ཡོང་ཨ་ལབ་འདུག་ད་དེ་ནི་མ་ཐུག་བྱས་ནས། ད་དགོང་མོ་ཆགས་ལ་ཉེ་བ་རེད་དོ། ད་ཞོགས་པ་ནི་བྱས་ནས་ཁོ་གི་ཟ་ཡ་རག་མ་སོང་ཨ། ཁ་ལག་ཞོགས་པ་ནི་སེམས་ཅན་བཟུང་ཐུབ་མ་སོང་། ཉིན་གུང་ནི་བཟུང་ཐུབ་མ་སོང་། ད་དགོང་མོ་ཙམ་སླེབས་འདུག་ཨ། ད་དགོང་མོ་ཙམ་སླེབས་དུས་ཙམ་པ། ད་ཡང་ཆུ་བྱ་དེ་ཆུ་བྱ་དེ་ཁོ་ཁ་དེ་ཚོ་སྐོམ་ཡིན་ས་རེད་ཨ། ཁ་སྐོམ་ནས་ཆུ་འཐུང་ལ་སླེབས་འོང་བའི་སྐབས་སུ་ཡང་ག་རེ་བྱེད་འདུག་ཡང་ཁོ་ཆུ་སྲིན་དེ་གིས་ཡང་གཅིག་ཁ་བཏང་ནས་གཅིག་བརྙབ་པའི་སྐབས་སུ་ཡང་ག་བ་ཡོད་རེད། ཡང་ཆུ་བྱ་ཁོ་བཟུང་ཐུབ་མི་འདུག་དེ་ད། རྐང་པ་དེ་ཚོ་ག་འདྲའི་ཕྲ་བོ་བྱས། ཁོ་མ་ལག་དཔེ་བདེ་བོ་འདུག་ཞེད་ནས་ད་ད། མིག་ཅིག་ད་དཔེ་བདེ་བོ་ཞེད་བྱས་གཟུགས་པོ་ཅིག་ད་འདར་སིག་ཧོར་རྒྱབ་བྱས། ད་ནི་བྲོས་འགྲོ་འདུག་བ། བྲོས་འགྲོ་བའི་སྐབས་སུ། ད་རྗེས་མ་དེ་ལ། ཨོ་ཡ་ཆུ་བྱ་ཁོ་ལ་གཤོག་པ་ཡང་སྐྱེས་འདུག་བ། ད་ཁོ་ཚོ་ཚང་མ་མཉམ་དུ་དུས་ཚོད་གཅིག་ལ་མཉམ་དུ་སླེབས་འདུག་བ། མཉམ་དུ་སླེབས་ནས་ད་ཁོ་ཚོ་ག་རེ་ལབ་རེད། ཨོ་ད་ང་ཚོ་ཆུ་འདི་འཐུང་དགོས་བསམ་ནས། དེ་ནས་ཕ་གི་ལ་ད་ཆུ་སྲིན་ཞེད་སྣང་ཚ་པོ་དེ་གིས་ཉི་མ་རྟག་པར་ར་ཅིག་ཆུ་འགྲམ་ནས་སྒུག་བསྡད་ཀྱི་འདུག་ད་ང་ཚོ་ཆུ་ཡང་འཐུང་ཡ་རག་གི་མི་འདུག་རྩྭ་ཟ་རྩྭ་ཟ་དེ་འདྲ་བྱས་ནས་ཨ་ནི་ཁ་ཞེ་པོ་ཅིག་སྐོམ་གི་འདུག་བསམ་ནས། དེ་ནས་ཁོ་ཚོ་དེ་འདྲ་བྱས་བསྡད་དུས་ཙམ་པ་ད་ང་ཚོ་ག་འདྲ་བྱེད་ག་ལབ་དུས། ཨ་ནི་སྦལ་པ་དེ་དཔེ་སྤྱང་པོ་ཡོད་ས་ར། སྦལ་པ་དེ་དཔེ་སྤྱང་པོ་ཡོད་དུས་ཙམ་པ་སྦལ་པ་དེ་ག་ལབ་འདུག་འོ་ཡ་ད་ང་ཐབས་ཤེས་ཅིག་ཡོད། ཁྱེད་རང་ཚོ་གིས་ང་རྗེས་འདེད་བྱས་ནས་ཤོག་ཨ་ལབ་འདུག་ཨ། དེ་ང་ག་བ་མཆོང་ནས་ད་ག་རང་མཆོང་ལབ་དང་། སྦལ་པ་དེ་པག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 ་ནས་ཁོ་དེ་འདྲ་མཆོང་རྒྱག་བརྒྱབ་ནས་འགྲོ་བའི་སྐབས་སུ། དེ་ནི་ཁོ་ཚོ་རུས་སྦལ་དང་ཆུ་བྱ་དང་། དེ་ནི་འདི་ག་རེ་རེད་དོ། དེ་ཡང་ཁྲུང་ཁྲུང་འདྲ་བོ་ཡིན་ས་རེད་ད། ཁྲུང་ཁྲུང་ཡིན་ས་རེད་ད། ཁོ་ཆུ་བྱ་རྐང་པ་རིང་པོ་ཞེ་པོ་ཅིག་འདུག་ད་དེ་ནས་འགྲོ་དེ་སྐབས་སུ་འོ་ཡ། ད་ཁོ་ཚོ་ཁ་ལག་བཟོ་ཡ་ཡིན་ས་རེད་ཨ། ཁྱེད་ཚ། ཨོ་ཁོས་རྩྭ་ཁུར་ནས་སླེབས་འདུག་རྩྭ་ཁུར་ནས་སླེབས་འདུག་ཁོ་གི་མེ་ཤིང་ཁུར་ནས་སླེབས་འདུག་ཨ་ནི་ཁོ་གི་ག་རེ་བྱེད་འདུག་ཁོ་གི་ལོ་མ་དེ་འདྲ་སྒྲུག་ནས་ཁུར་འདུག་ཁོ་གི་ག་རེ་ཁུར་སླེབས་འདུག་ཆུ་ནང་ལོགས་ནས་ཨ་ནི་ལག་ཤོབ་དེ་འདྲ་ཅིག་འཁྱེར་ནས་སླེབས་འདུག་ད་དེ་འདྲའི་སླེབས་པ་མེ་ཤིང་དེ་ཚོ་སྒྲུག་དེ་འདྲ་བྱས་ནས་ཁོང་ཚོ་བྲག་རྡོ་ཅིག་སྒང་ལ་ཡར་འཛེགས། དེ་ནས་ཁོང་ཚོ་ལས་ཀ་བྱས་ནས། ད་མི་གཅིག་གཅིག་ཡིན་ན་དཀའ་ལས་ཁག་པོ་འདུག་བ། རེད་མ་རེད། གྲོགས་པོ་འདྲ་བོ་ད་དེ་འདྲའི་དགོས་འདུག་ད་ཚང་མ་འཆམ་པོ་ཡོད། གྲོགས་པོ་གྲོགས་མོ་དེ་འདྲ་བྱས་ནས་མི་ཚང་མ་འཆམ་པོ་དེ་འདྲ་བྱས་ན་དེ་ནས་ཁོང་ཚོ་དཀའ་ངལ་མི་འདུག་ཨ། ར། འོ་དེ་ནས་Snappy away monsters། ད་ཁོ་ཚོ་ཆུ་སྲིན་དེ་རྩ་ནས་ཁོ་ཚོ་ཐར་བ་རེད། སྲོག་ཐར། སྲོག་ཐར་དེ་འདྲ་བྱས་ནས་དེ་ནས་ཁོ་ཚོ་སྐྱིད་པོ་བྱས་ནས་ཁོ་ཚོ་གྲོགས་པོ་བྱས་ནས་མཉམ་དུ་འཚོ་བ་སྐྱེལ་ནས་བསྡད་རེད། དེ་ནས་ཆུ་སྲིན་དེ་ཁོ་རང་ཡིན་ན་ཡང་ཁོ་ཏོག་ཙམ་སེམས་པ་སྐྱོ་ནས་ཁོ་ཟ་ཡ་འཐུང་ཡ་དེ་ཚོ་མ་རག་དེ་འདྲ་བྱས་ནས་དེ་ནས་ཏོག་ཙམ་རྒན་གོག་འདྲ་བོ་ཆགས་པའི་ཉོབ་ཏོ་ཆགས་ནས་ཨ་ནི་བསྡད་པ་རེད།